ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་8་པ་ཁྲུམས་སྟོད་ཟླ་བའི་ཚེས་པ་25་དང་། ཕྱི་ལོ་2023་ལོའི་ཟླ་བ་10་པའི་ཚེས་9་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ནར་གིས་མོ་ཧ་མ་དི་ལགས་ལ་དགའ་བསུའི་འཚམས་འདྲི་མཛད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་ཁུལ་གྱི་མཛད་འཆར་ཕར་འགྱངས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་མེག་སི་ཀོ་རུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ཏེ་ལོ་ངོ་53་འཁོར་བའི་དུས་དྲན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། སྐབས་17་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལས་འཁྱུར་རྣམས་ལ་ཕེབས་སྐྱེལ་གྱི་ཆ་སྟོན་བཤམས་པའི་སྐོར། ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་ཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ལྕམ་སྐུ་ནར་གིས་མོ་ཧ་མ་དི་ལགས་ལ་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་ནོ་བེལ་ལྷན་ཚོགས་ནས་འདི་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་དེ་བཞིན་ཨི་རན་གྱི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ལྕམ་སྐུ་ནར་གིས་མོ་ཧ་མ་དི་ལགས་ལ་འབུལ་རྒྱུའི་གསལ་བསྒྲགས་སྤེལ་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ཁོང་ལ་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་ཞི་བ་དང་འཚེ་བ་མེད་པ། གྲོས་མོལ་ལམ་ནས་དཀའ་རྙོག་ཞི་འགྲིག་ཡོང་བའི་འགྱུར་བ་ལ་འདོད་མོས་བྱེད་མཁན་ཇེ་མང་འགྲོ་བཞིན་ཡོད་ཅེས་དང་། དེ་ལྟ་བུའི་འགྱུར་བ་ཡི་གཞི་རྟེན་ནི་བྱམས་པ་དང་སྙིང་རྗེ། འགྲོ་བ་མིའི་འགན་ཁུར་ཡིན་པ་བཀའ་སྩལ་འདུག་དེ་ཡང་འགྲོ་བ་མིའི་གཅིག་གྱུར་འདུ་ཤེས་གོང་མཐོར་གཏོང་བ་བརྒྱུད། གོ་ལ་འདིའི་སྟེང་བཟང་ཕྱོགས་ཀྱི་འགྱུར་བ་ཐེབས་པའི་ཐུགས་རེ་མཛད་ཡོད་པ་རེད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་ཁུལ་གྱི་མཛད་འཆར་ཕར་འགྱངས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་མངའ་སྡེ་གཞུང་ནས་གསོལ་འདེབས་ཞུས་པ་བཞིན། ཕྱི་ཚེས་17་དང་18་ཉིན་གཉིས་ཀྱི་རིང་། སྒང་ཏོག་འབྲས་ལྗོངས་དཔལ་འབྱོར་རྩེད་ཐང་དུ་བཀའ་ཆོས་དང་བཀའ་དབང་། ད་ག་ནང་བཞིན་ཕྱི་ཚེས་21་ཉིན་ནུབ་བེང་གཱལ་ས་ལུ་སྒར་དུ་ཡོད་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་ནང་ཆོས་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་ཡོད་ཀྱང་། ཁ་སང་རེས་གཟའ་ཉི་མའི་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱའི་ཐོག་ཡོངས་ཁྱབ་གནང་བའི་ནང་། བར་ལམ་འབྲས་ལྗོངས་ཁུལ་དུ་ཆུ་ལོག་གི་གོད་ཆག་དང་། མངའ་སྡེའི་ནང་ངལ་སེལ་རོགས་སྐྱོར་ལས་དོན་སྤེལ་བཞིན་པར་བརྟེན། མགོན་པོ་གང་ཉིད་མཆོག་གིས་སྒང་ཏོག་དང་ས་ལུ་སྒ་ར་ཁུལ་དུ་མཛད་འཆར་དེ་བཞིན་རྗེས་མའི་གསལ་བསྒྲགས་མ་གནང་བར་དུ་ཕར་འགྱངས་གནང་ཡོད་པ་འཁོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀོ་ལོམ་བི་ཡ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་སྟེ། ཁ་ཉིན་རེས་གཟའ་སྤེན་པའི་ཉིན་མེག་སི་ཀོ་རུ་ཕེབས་འབྱོར་བྱུང་ཡོད་པ་རེད། སྐབས་དེར་གནམ་ཐང་དུ་མེག་སི་ཀོ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སལ་ཝ་ཌོ་ཁཱ་རོ་ཀབ་རེ་ར་མཆོག་གིས་གཙོས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་རྣམས་ནས་ཕེབས་བསུའི་སྣེ་ལེན་ཞུས་འདུག། ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་ཌོ་ཁཱ་རོ་ཀབ་རེ་ར་མཆོག་རྣམ་གཉིས་ས་གནས་སུ་རྟེན་གཞི་བྱས་པའི་བློ་གསལ་གླིང་ཆོས་ཚོགས་སུ་གནས་གཟིགས་སུ་ཕེབས་པ་དང་། སྐབས་དེར་འབྲས་སྤུངས་བློ་གསལ་གླིང་གི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས་དབུས་པའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་གི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་སོགས་ནས་དགའ་བསུ་ཞུས་གནང་འདུག། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཚེས་6་ཉིན་ཀོ་ལོམ་བི་ཡ་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་དུ་བཙན་བྱོལ་དང་ཡུལ་གྱར་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་། ཡ་མན་ཏ་ཀ་ཆོས་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་དང་མཇལ་འཕྲད། ལྷག་པར་དུ་ཀོ་ལོམ་བི་ཡ་ནང་གི་ཆོས་ལུགས་ཁག་གི་དབུ་ཁྲིད་26་དང་ལྷན་དུ་མཇལ་འཕྲད་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆོས་ལུགས་མཐུན་འབྲེལ་གྱི་མཛད་འགན་སྐོར་ངོ་སྤྲོད་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་སུ་གནས་འཁོད་གསར་འགྱུར་ལས་ཁང་ཁག་གི་བཅར་འདྲིར་དང་ལེན་ཡང་གནང་ཡོད་པ་རེད། ཡང་ཁ་ཉིན་ཕྱི་ཚེས་7་རེས་གཟའ་སྤེན་པའི་ཉིན་བོད་ཀྱི་ཟློས་གར་ཚོགས་པར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ཏེ་ལོ་ངོ་53་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་སྤྱི་འཐུས་རྒྱུན་ལས་རྣམ་པ་དང་ཕྱོགས་བཞུགས་སྤྱི་འཐུས་ཁག་ཅིག་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ད་བར་ཕྱག་ལས་གང་ལེགས་གནང་ཡོད་པར། མུ་མཐུད་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་མདུན་སྐྱོད་བྱེད་ཐུབ་པ་དགོས་པ་དང་། བོད་ནང་གི་གནས་སྟངས་དྲན་པའི་ཐོག་ནས་གཞིས་བཞུགས་བོད་མི་ཡི་མགྲིན་ཚབ་བྱས་ཏེ། རྒྱལ་སྤྱིའི་སྟེང་བོད་ནང་གི་དངོས་ཡོད་གནས་སྟངས་དྲིལ་བསྒྲགས་གང་ཐུབ་བྱེད་དགོས་གལ་སྐོར་ལ་གསུང་བཤད་གནང་འདུག། ཁ་ཉིན་རེས་གཟའ་སྤེན་པའི་ཉིན་སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ། སྐབས་17་པའི་བོད་མི་མང་སྤྱི་འཐུས་ལོ་དུས་གཉིས་པའི་རྒྱུན་ལས་སྤྱི་འཐུས་རྡོ་རྗེ་ཚེ་རིང་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་རྒྱུན་ལས་ནས་ལས་འཁྱུར་གནང་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཇ་སྟོན་ཞིག་གོ་སྒྲིག་གནང་འདུག། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་ནས་སྤྱི་འཐུས་རྒྱུན་ལས་ཀྱི་ལས་ཁུར་ཞུ་ཕྱོགས་གང་ལེགས་གནང་ཡོད་པར་ཚོགས་གཙོ་བགྲེས་པོའི་ངོས་ནས་ཐུགས་རྗེ་ལེགས་འབུལ་ཞུས་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་ལམ་སྟོན་འོག་ལ་མ་སུ་རི་བོད་ཁྱིམ་སློབ་གྲྭར་ཕྱི་ཚེས་6་དང་7་ཉིན་གྲངས་གཉིས་ཀྱི་རིང་ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་ཚོགས་འདུག། དེ་ཡང་རྩོམ་རིག་དང་རིག་གཞུང་འདུ་འཛོམས་ཀྱི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོར་བདེ་སྐྱིད་གླིང་སྐོར་སྐྱོད་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ལྷ་འབྲུག་ལགས་དང་། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། མ་སུ་རི་སམ་བྷོ་ཊ་གཏན་སློབ་ཀྱི་སློབ་སྤྱི་ཐག་གཅོད་ཚེ་རིང་ལགས། མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་སྤྱི་པ་སངས་དོན་གྲུབ་ལགས་སོགས་ལྷན་ཞུགས་གནང་འདུག། སྐབས་དེར་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་སློབ་གྲྭ་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་འདི་བཞིན་སློབ་མ་རྣམས་ཀྱི་རྩོམ་རིག་དང་རིག་གཞུང་གི་སྒྱུ་རྩལ་ཡར་རྒྱས་གཏོང་ཐབས་དང་སློབ་གྲྭ་ཕན་ཚུན་བར་ཉམས་མྱོང་བརྗེ་རེས་བཅས་ཀྱི་སྡིངས་ཆ་བསྐྲུན་པ་བརྒྱུད། སློབ་མ་རང་ཉིད་ཀྱི་རིག་རྩལ་དང་འཇོན་ནུས་གོང་འཕེལ་གཏོང་ཐབས་སླད་གོ་སྒྲིག་གནང་བ་ཞིག་ཡིན་སྐོར་གསུངས་འདུག། ཡང་མཛད་སྒོའི་སྐུ་མགྲོན་གཙོ་བོ་བདེ་སྐྱིད་གླིང་སྐོར་སྐྱོད་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱིས། བོད་ནང་རྒྱ་ནག་གཞུང་གིས་བོད་པའི་སློབ་གྲྭ་ཁག་ལ་བོད་ཡིག་སློབ་སྦྱོང་བྱེད་པའི་གོ་སྐབས་མེད་པ་བཟོ་ཐབས་ཀྱི་སྲིད་བྱུས་ངན་པ་ལག་བསྟར་བྱེད་མུས་ཡིན་པར། བཙན་བྱོལ་ནང་ཡོད་པའི་བོད་མིའི་སློབ་གྲྭ་ཁག་གི་དགེ་ལས་རྣམས་ནས་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱེད་དགོས་པའི་སློབ་གསོ་གནང་དགོས་གལ་ཆེ་བའི་སྐོར་ལ་གསུང་བཤད་གནང་འདུག། མ་སུ་རི་བོད་ཁྱིམ་སློབ་གྲྭར་སྐོང་ཚོགས་གནང་བའི་ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་འདིའི་ནང་ལ། མ་སུ་རི་སམ་བྷོ་ཊ་གཏན་སློབ་དང་ཧ་བ་པུར་སམ་བྷོ་ཊ་ཉིན་སློབ། མ་སུ་རི་བོད་ཁྱིམ་སློབ་གྲྭ། རཱཇ་པུར་བོད་ཁྱིམ་སློབ་གྲྭ། བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭ། གོ་ར་མ་ཧྥི་བོད་ཁྱིམ་སློབ་གྲྭ། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་བཅས་ནས་སློབ་མ་ཁྱོན་142་དང་དགེ་རྒན་14་བཅས་མཉམ་ཞུགས་ཀྱིས་སློབ་གྲྭ་ནང་ཁུལ་བགྲོ་གླེང་དང་སྙན་ཚིག་གྱེར་འདོན། གཏམ་བརྗོད། རིག་གཞུང་འཁྲབ་སྟོན་སོགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།